干嘛？ ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གི་རང་དབང་ཐང་ཆེན་གྱི་མདུན་ལ་གསུམ་བཅུའི་དུས་དྲན་གྱི་མར་མེའི་སྨོན་ལམ་གྱི་འདུ་འཛོམས་གཅིག་བྱས་པའི་སྐབས་ལ། ཨ་ནི་སྟོད་གོས་དམར་པོ་དང་ཁ་རས་གོན་པའི་མི་སྣ་གཅིག་གིས་གློ་བུར་དུ་དུག་རྫས་གཡུགས་པའི་གནས་ཚུལ་གཅིག་ཐོན་ཤག་སྐབས་དེ་དུས་ཕ་གིའི་མར་མེའི་ཁྲོམ་སྐོར་ལ་མཉམ་ཞུགས་གནང་མཁན་མི་སྣ་150་ཙམ་ཅིག་ཡོད་པ་དང་། དང་བླངས་ཀྱི་ཞབས་ཞུ་བས་གནས་ཚུལ་འདི་མཐོང་བའི་རྗེས་ལ་ལམ་སེང་ཉེན་རྟོག་པར་རྩིས་སྤྲོད་བྱས་པ་བརྒྱུད་བྱས་ཉེན་རྟོག་པས་ནི་ས་ཆ་ད་ག་རང་ལ་འཛིན་བཟུང་བྱས་ཤག་ནི་ཤོག་སྦག་དེ་ཡང་ད་ཅིག་དྲི་མ་ཚ་བོ་ཞེ་པོ་ཅིག་དང་ནི་དུ་བ་མང་པོ་ཐོན་ཡོད་དེ་ངས་བྱས། ནི་ཤོག་སྦག་ཅིག་ཐོལ་རྒྱག་སྒོ་ཤག་ལ་སྤར་སླེབས་སོང་། སྤྱིར་བཏང་ད་ང་ཚོ་ཐེ་ཝན་གྱི་ནང་ཡང་ལས་འགུལ་ད་ལོ་མང་པོ་ཅིག་ནས་ལས་འགུལ་སྤེལ་བའི་སྐབས་དུ་ཡང་རྒྱ་ནག་གི་རྒྱུགས་གཞི་ལས་བྱེད་ཉེས་ཚབས་དེ་མང་པོ་ཅིག་ཡོང་བསྡད་ཡོད་རེད། ཚང་མས་དམིགས་བསལ་གྱི་ཡང་གཞུང་འབྲེལ་མ་ཚོགས་པའི་གི་འགན་འཁྱེར་དེ་ཚང་མ་ལ་ཉམས་མྱོང་ཡོད་རེད། ད་རེས་ཀྱི་ད་མར་མེའི་སྨོན་ལམ་གྱི་འདུ་འཛོམས་འདིའི་ཐོག་ལ་ཆ་བཞག་པ་ཡིན་ན། ཐེ་ཝན་གྱི་ནི་གྲོས་ཚོགས་ཀྱི་འཐུས་མི་དང་ད་ག་ནང་བཞིན་བོད་པའི་ཡང་བླ་སྤྲུལ་དགེ་འདུན་པ་རྣམ་པ་རེད། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མི་སྣ་དང་ས་གནས་ཀྱི་ཡང་བོད་མི་དང་བོད་དོན་རྒྱབ་སྐྱོར་གནང་མཁན་ཁག་ཅིག་མཉམ་ཞུགས་གནང་ཡོད་དུས། དེ་ནི་གོ་སྒྲིག་གནང་མཁན་གྱི་མི་སྣའི་ངོས་ནས་ཡང་ད་ལྟ་ཕེབས་མཁན་གྱི་མི་སྣ་ཚོ་ཡང་བར་ཆད་བཟོ་མཁན་གྱི་ཁྲོད་ནས་འདི་འདྲས་ཀྱི་ད་རྙོག་དྲ་ཡོང་ཡོད་བསམ་པའི་ཐོག་ནས་ནི་ཡིད་གཟབ་དགོས་ཀྱི་ཡོད་པའི་དྲན་སྐུལ་གནང་ཤག་གཞུང་འབྲེལ་མ་ཚོགས་པ་ཡི་དམིགས་བསལ་གྱི་དེ་འདྲའི་སྒང་ལ་ཡང་ལས་འགན་གནང་དེ་ངས་ཁོང་ཚོའི་གི་མཐོང་བྱས་ཨ་ནི་ཤོག་སྦག་སྤར་ཚར་བ་དང་ཐོལ་རྒྱག་གི་མཐོང་བྱས་ཨ་ནི་ཁོང་ཚོ་གི་ཉེན་རྟོག་པ་སྐད་བཏང་ཨ་ནི་ཉེན་རྟོག་པ་སླེབས་ཁོང་ཚོ་སླེབས་བྱས་ནས་ཨ་ནི་འདི་ད་ག་རང་བཀག་ཐུབ་རེད། ཁོ་རང་ཡང་སེམས་བྱས་ཨ་ནི་དམིགས་བསལ་ང་ཚོའི་གི་ད་ལྟ་རྒྱུན་ལས་ཚོ་གི་ཨ་ནི་ད་ཁོ་རང་ཁྲིམས་ལ་བཙུགས་དགོས་ཀྱི་ཡོད་པ་དང་གློད་ཆོག་གི་མེད་ད་ག་ལ་ང་ཚོ་དེ་ཡང་ཁྲིམས་ལ་སྐྱེལ་ལ་ཁྲིམས་ལ་བཙུགས་མཁན་གྱི་མི་ཞིག་དགོས་ཀྱི་ཡོད། དེ་བྱེད་དུས་འདི་དེ་ཨ་ནི་ག་ས་ང་ཚོའི་ཚོགས་པའི་འགན་ལེན་ཡིན། དེ་བཞིན་ཁོ་རང་ཁྲིམས་ལ་སྐྱེལ་དགོས་ཀྱི་ཡོད་ཟེར་ནས་ཉེན་རྟོག་པ་གིས་ཟིན་ནས་ཕར་འཁྱེར་སོང་སྟེ། ཡིན་ནའི་ཉེན་རྟོག་པ་གིས་ཟིན་ནས་འཁྱེར་བའི་སྐབས་དེ་ཆ་བཞག་ན་ཨ་ནི་ཁོ་རང་གིས་ཅོ་ཅོ་ཞིག་ཐོན་བྱས་ཨ་ནི་མི་གཞན་དག་ཞིག་སླེབས་སོང་། སླེབས་བྱས་ཨ་ནི་ཁོ་རང་གིས་བཤད་ལ་ཨ་ནི་འདི་ངའི་སྤུན་ཀྱག་ཆུང་ང་ཡིན། ང་ཨ་ནི་ཁོ་རང་གི་རྒན་པ་ཡིན་ཟེར། ད་རེས་ཡང་ཐེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཨ་ནི་ཚོགས་པ་ཁག་ཅིག་གིས་ཐུན་མོང་གི་ཐོག་ལ་ཟླ་བ་3་པའི་ཚེས་པ་13་གྱི་ཉིན་མོ་དེ་གསལ་བསྒྲགས་ཅིག་བཏོན་གནང་ཤག་ཁོ་རང་ཚོའི་གསལ་བསྒྲགས་དེའི་ནང་ལོགས་གསུང་ཡ་བྱས་པ་ཡིན་ན། ད་རེས་ཨ་ནི་གསུམ་བཅུའི་དུས་དྲན་ལ་ཨ་ནི་བར་ཆད་བཟོས་པའི་དོན་རྐྱེན་དེ་ཡིན་པ་ཡིན་ན་ཡང་ཐེ་ཝན་ནང་ལོགས་ལ་བོད་དོན་ལས་འགུལ་སྤེལ་བ་དེ་དམིགས་པ་རང་གཅིག་གི་ཡིན་དུས་འདི་ཡིན་པ་ཡིན་ན་རྒྱལ་མཚམས་གྲོལ་བའི་ཨ་ནི་དྲག་གནོན་གཅིག་གི་ཡིན་པ་ངོས་འཛིན་གནང་ཤག 希望检调单位能够继续的这个调查，然后也应该要还给我们一个，就是知道说这个事实到底是什么，他们背后到底是谁在指使他们做这样的一个事情。 དེ་བཞིན་ཡང་ད་རེས་ཟླ་བ་3་པའི་ཚེས་པ་7་གྱི་ཉིན་མོ་དེ་ཆ་བཞག་པ་ཡིན་ན་གསུམ་བཅུའི་དུས་དྲན་གྱི་ཨ་ནི་གོམ་བགྲོད་ཀྱི་ལས་འགུལ་འདི་སྤེལ་ཡོད་དུས། ལས་འགུལ་འདི་སྤེལ་བའི་སྐབས་ལ་ཡིན་པ་ཡིན་ནའི་ལས་ཡང་ད་རེས་ཨ་ནི་ཚེས་པ་10འི་ཉིན་ཀ་དུག་རྫས་གཡུག་མཁན་གྱི་མི་སྣ་འདི་དང་འབྲེལ་བ་ཡོད་པའི་ཨ་ནི་མི་སྣ་ཁག་ཅིག་གིས་ཟུར་ལ་པར་ལེན་བྱེད་ཀྱི་ཡོད་པའི་གནས་ཚུལ་འདི་འདྲ་ཅིག་བྱུང་ཤག་གང་ལྟར་ཅིག་མི་མང་པོ་ཅིག་མཉམ་རུབ་བྱས་ནས་མི་ལྔ་དྲུག་ཅིག་མཉམ་དུ་དེར་སླེབས་བྱས། སྤྱིར་བཏང་ཁོང་ཚོ་གིས་ད་ཅིག་འཆར་གཞི་གཞན་དག་ཞིག་ག་སླེབས་ཤིག་དེ་ཡིན་པ་ཡིན་ན་ལས་ཨ་ནི་ཉེན་རྟོག་པ་ཤར་རྒྱག་སླེབས་ནས་ཁོ་རང་ཟིན་ཚར་བ་སོང་ཙང་ཨ་ནི་གཞན་དག་ལྔ་དྲུག་དེ་གི་དམིགས་བསལ་གྱི་གང་ལྟར་གང་ལྟར་གནོད་སྐྱོན་གང་བྱས་ཡོད་མ་རེད། ང་རང་ཚོ་ལས་འགུལ་དེ་མུ་མཐུད་ནས་བྱས་དེ་རེད། ཐེ་ཝན་ནང་ལོགས་ལ་ད་བོད་དོན་གྱི་ལས་འགུལ་ཡིན་ནའི་རེད། ཧོང་ཀོང་གི་ལས་འགུལ་སྤེལ་བའི་སྐབས་ལ་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་སྟོན་པའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་ད་ག་ནང་བཞིན་གྱི་སྡིགས་ར་བཏང་པའི་གནས་ཚུལ་དེ་འདྲའི་ཐེངས་མ་མང་པོ་མཐོང་མྱོང་ཡོད་རེད་ལ། ཟུར་ལ་ཡང་ཅིག་གི་བརྙན་པར་ལེན་པ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་བརྙས་བཀོ་ཡག་གནས་ཚུལ་དེ་འདྲས་ཐོན་ཡོད་རེད། ཡིན་ནའི་ལས་ཨ་ནི་ད་ལྟ་ཐེ་ཝན་ནང་ལོགས་ལ་ཨ་ནི་བོད་དོན་གྱི་ལས་འགུལ་སྤེལ་བ་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་སྲུང་སྐྱོབ་བྱེད་ཡག་གི་ལས་འགུལ་འདི་གས་ཀྱི་ཨ་ནི་རྣམ་པ་དེ་ཡིན་པ་ཡིན་ན་མཚམས་འཇོག་རྩ་བ་ནས་བྱེད་ཀྱི་མ་རེད་ཅེས་བྱས་གསལ་བསྒྲགས་ནང་བཏོན་གནང་ཤག